ཚང་མ་ལ་འཚམས་འདྲི་དེ་རིང་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་15་ཉིན་ད་བརྙན་ཐུང་གི་ནང་ལ་ཨ་ནི་སྐད་ཆ་བཤད་ད་ཅིག་ད་གནད་དོན་འདྲ་བོ་དེ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་དེར་ད་ཅིག་ད་གནས་སྡོད་བྱེད་མཁན་གྱི་སྐྱབས་བཅོལ་བ་དང་འབྲེལ་བའི་ཐོག་ནས་ཁྲིམས་ཅིག་བཟོས་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཞིག་དེ་ཨ་ནི་དམིགས་སུ་བཀར་ཞིག་ད་དེའི་དོན་དག་ཁྲིམས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གི་ནང་དེར་ད་ཅིག་གནས་སྡོད་བྱེད་མཁན་གྱི་ཨ་ནི་སྐྱབས་བཅོལ་བ་ཕལ་ཆེར་མང་ཆེ་བ་ཞིག་གི་ངོས་ནས་ཨ་ནི་ཨ་རི་གཞུང་ལ་དེར་ད་ཅིག་འབྱོར་ཐོ་ཞིག་སྐྱེལ་གྱི་ཡོད་པ། ཨ་ནི་ད་དེའི་དོན་དག་འབྱོར་ཐོ་སྐྱེལ་དང་སྐྱེལ་དང་ཕལ་ཆེར་ད་ཅིག་ཉི་མ་30་ནང་ལ་ཨ་ནི་སྐྱེལ་ཐུབ་པ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཨ་ནི་གལ་སྲིད་ད་ཅིག་ཉི་མ་30་ནང་ལ་སྐྱེལ་མ་ཐུབ་པ་ན་ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཡིན་པ། ཡང་མིན་དེ་ལ་གཞིགས་པའི་གང་ལྟར་ད་ཅིག་ཉེས་པ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཅིག་སླེབས་འདུག་རོགས། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན་བསམ། ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་གི་ནང་ལ་ཨ་ནི་ང་ཚོ་བོད་པ་སྐྱབས་བཅོལ་བ་ག་ལ་གང་འཚམ་ད་ཅིག་མང་པོ་ཅིག་གང་ལྟར་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ཅིག་བོད་པ་སྐྱབས་བཅོལ་ངོས་ནས་ད་གང་ལྟར་ད་སྐྱབས་བཅོལ་བ་དང་འབྲེལ་བའི་དང་དེ་འདྲ་གང་ལྟར་བས་ད་ཅིག་ཁྲིམས་བཟོ་རེད་བ། ད་དེ་གི་ཁྲིམས་ཚོ་ལ་དོ་སྣང་བྱས་ཏེ་ཞེ་པོ་ཅིག་གང་ལྟར་ཅིག་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་ངས་ཡང་གལ་ཆེ་བོ་ལབ་ཞུ་ལ་ངས་ད་ག་སེ་ཡང་བས་དེ་འུར་རྒྱབ་རྒྱུ་དང་ད་ག་སེ་ད་ཅིག་ཞེད་སྣང་ཚ་བོ་བཟོ་རྒྱུ་གལ་མ་ཡིན་པ། ངའི་གནས་ཚུལ་ལ་དེ་ཚོ་དཔེ་དེ་ཞེ་པོ་གལ་ཆེ་བོ་ཆགས་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ཡིན་ན། ད་ཅིག་ཁྲིམས་ལབ་མཁན་འདྲ་བོ་དང་ཨ་ནི་དེ་འདྲ་ད་ཅིག་སྤྱིར་བཏང་གི་ཁ་ལོ་ད་ཅིག་མི་གི་རིན་ཐང་ལ་ཞེ་དྲག་བརྩི་གི་མི་འདུག་བ། རེད་བ། ད་དེ་དཔེར་ན་བརྩི་གི་མེད་བ། ད་ག་ཚད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རི་གི་སྲིད་འཛིན་ཆགས་ཚར་རྗེས་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ད་གང་ལྟར་སོ་སོ་རྒྱལ་ཁབ་ནང་སྤེལ་སོང་ར། ཡང་མ་རྒྱལ་ཁབ་གཞན་མ་དེར་ད་ཅིག་བཙོན་ཁང་ནང་ལ་བཅུག་འདུག་བ། རེད་བ། ད་དེ་གང་ལྟར་ད་ཅིག་སྤེལ་དང་བཙོན་ཁང་བཅུག་ཡས་ནང་ལ་ཁ་ཤས་ནོར་བྱས་ཕུད་བཞག་འདུག་བ། རེད་བ། ད་དཔེ་ཁ་ཤས་ནོར་ཡས་ཙམ་མ་ཡིན་པ་ཕ་ཁ་ཤས་ཨ་རི་རང་གི་དེ་རེད་ད་མི་སེར་དེ་ར་ཡིན་པའི་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་དེ་འདྲ་ཐོན་པ་ནི་ད་དེའི་སྒང་ལ་ཌོ་ནལ་ཁྲོམ་གྱིས་ཕར་ད་ཅིག་སྐད་ཆ་ག་རེ་བཤད་ཟེར་ན་ད་དེ་ཚོ་ནོར་ན་ནོར་ཚར་ལབ་པ་རེད། དཔེ་དེ་ཡང་ནོར་བཅོས་བྱས་ནས་ཚུར་གང་ལྟར་ཨ་རི་དང་ལེན་སོང་ར། ཡང་མ་གང་ལྟར་ཅིག་དེ་ལ་གཞིགས་པའི་ཡང་དེ་ཐག་གཅོད་དེར་བྱེད་ཀྱི་ཡོད་དེ་རེད། སྐད་ཆ་དང་ཌོ་ནལ་ཁྲོམ་རྩ་བ་ནས་ཤེས་མི་འདུག་དེ་ལ་ལྡོག་སྟེ་གང་ལྟར་ད་ནོར་ན་ནོར་ལ་ལྡོག་ལྡོག་གང་ལྟར་ནོར་ནས་བཙོན་ཁང་བླུགས་པ་ན་ད་གང་ལྟར་མི་ཚེ་གང་ལྟར་བཙོན་ཁང་ལ་བསྡད་དེ་འདྲའི་སྐད་ཆ་དང་ཤེས་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ད་ཅིག་སྐྱབས་བཅོལ་དང་འབྲེལ་བའི་གང་ལྟར་ད་ཅིག་ཁྲིམས་ལྟར་བཟོ་ཡི་སྐབས་སུ་དོ་སྣང་བྱས་དཔེ་གལ་ཆེ་བ། ཨ་ནི་དོ་སྣང་བྱས་ཅིག་ཧ་གོ་བ་ན་དེ་ལ་གཞིགས་པའི་ལས་ཀ་ཅིག་བྱེད་རེད་བ། རེད་བ། གཞན་མ་ཡང་ད་ག་སེ་ང་ཚོ་ཧེ་རྒྱུག་ཤོད་ཡ་དེ་ཚོ་ནི་ཅིག་ཟིན་ཙ་ན་དཀའ་ངལ་འཕྲད་ཀྱི་རེད་བ། རེད་བ། དེ་འདྲ་སོང་ཙང་ཨ་ནི་ཨ་རིའི་ནང་ལ་བཞུགས་མཁན་ད་ཅིག་བོད་པ་སྐྱབས་བཅོལ་ངོས་ནས་དེ་ལ་ཅིག་དོ་སྣང་བྱེད་ཐུབ་ན་དཔེ་ཁྱད་པར་ཅིག་གང་ལྟར་ཅིག་བཟོ་རེད། ད་དེ་ཡང་ད་དེ་གི་ཁྲིམས་དེ་ཡང་དཔེ་དེ་སྐྱབས་བཅོལ་ལ་ཡ་ཙམ་མ་གཏོགས་སྐྱབས་བཅོལ་ཚང་མ་ལ་ཡང་དཔེ་དེ་ལག་ལེན་གཅིག་པ་དེ་གལ་ལྟར་རེད་མི་འདུག་བ། ད་དེ་ག་རེ་ཟེར་ན་སྐྱབས་བཅོལ་ལ་དཔེ་ཡང་སོ་སོ་གི་ད་ཅིག་ཐོབ་ཐང་ལོགས་ཀ་ན་སོ་སོའི་ཁ་ལ་ད་ཅིག་ལག་འཁྱེར་ལོགས་ཀ་སོ་སོ་གི་ད་ཅིག་ཁ་ལོ་ད་དཔེ་ཅིག་ཁྲིམས་ཐོག་གི་དེ་ལྟ་སྟངས་ལོགས་ཀ་མང་པོ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཡང་དེ་ལག་ལེན་དང་དེ་སང་ད་ལོགས་ཀ་ཅིག་གང་ལྟར་སླེབས་འདུག་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ཚང་མ་ཅིག་གོ་ཚད་ཆེད་དུ་ཨ་ནི་ཡང་དེ་རིང་ཅིག་དོ་སྣང་ཆེད་དུ་རྒྱ་ཆེ་རྒྱ་ཕན་ཅིག་ཐོགས་ཡོད་རེད་བསམ། དེ་བཞིན་ད་དེ་མཉམ་དེང་སང་གཙོ་ཡང་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དང་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་སློབ་སྐད་གྲགས་ཚ་བོ་ཧར་ཝརཌ་ཡང་ད་ག་ཟེར་དེ་ཡུ་ནི་ཝར་སི་ཊི་གཉིས་བར་ལ་ད་ད་ལྟའི་ཆར་ཅིག་རྙོག་དྲ་ཞིག་ཡོང་གི་ཡོད་བ། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་འགལ་ཟླ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་ཐོན་གྱི་འདུག་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་དང་པོ་དེ་ག་རེ་སྐོར་ད་དེ་ད་ཨ་རི་གཞུང་གི་ངོས་ནས་ཨ་ནི་ཨ་རིའི་ནང་དེར་ད་ཅིག་གནས་སྡོད་བྱེད་མཁན་གྱི་སྐྱབས་བཅོལ་བ་དང་འབྲེལ་བའི་ཐོག་ནས་དེ་གང་ལྟར་ད་ཅིག་ཁྲིམས་ཀྱི་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་བསྟན་པ་ན་དེ་གི་ད་ཁྲིམས་དེ་མིང་ལ་ག་ལ་རེད་ཟེར་ན་ད་དེ་རེད་ཤག Alien Registration Act ལབ་རེད། ད Alien Registration Act ལབ་དགོས་སུ་པའི་ཁྲིམས་ཁོ་རང་གི་མིང་དེ་ཏིག་ཙམ་ད་ཞེད་སྣང་ཚ་བོ་རེད། ད་ཨའི་ལན་ལབ་དགོས་སུ་ཁ་ལོ་ད་ང་ཚོ་ད་ང་ཚོ་འཛམ་གླིང་མ་ཡིན་པ་འཛམ་གླིང་གཞན་མ་ལ་དེ་ཉིད་དེར་ད་ཅིག་སེམས་ཅན་དེར་ཡར་བ་ཁོ་ཚོ་ལ་ཉེ་ལ་ད་ཅིག་སོ་སོ་གི་ད་ཅིག་ཨའི་ཌེན་ཊི་ཊི་ལབ་ཁོང་ཚོ་ཨིན་ཇི་སྐད་སོ་སོ་གི་ད་ཅིག་ད་སོ་སོ་ངོ་ཤེས་དེར་ཁྱེད་ཡར་མ་རོ་ད་བས་སེམས་ཅན་ཁྱད་ཚ་བོ་རུ་བ། འོ་དེ་འདྲའི་གང་ལྟར་ད་ཅིག་སེམས་ཅན་ཁོ་ན་ཡིན་པའི་གང་ལྟར་ད་ཅིག་གནས་བབ་ཐོག་ནས་ཨ་ནི་ཁྲིམས་ཟེར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེ། ད་ནས་རྡོག་རྡོག་གང་ལྟར་ཨ་རིའི་ནང་ལ་ཨ་ནི་ད་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་སོགས་ལ་ཡང་གང་ལྟར་ཁྲིམས་དང་འགལ་ཡོད་གང་ལྟར་སྐྱབས་བཅོལ་ག་ལ་གང་འཚམ་མང་པོ་ཅིག་ཡར་བ། འོ་ཁོང་ཚོ་ལ་གང་ལྟར་བས་ད་ཅིག་དམིགས་ཏེ་ཨ་ཁྲིམས་འདི་གང་ལྟར་ད་ཅིག་ཟེར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་ཨ་རིའི་ནང་ལ་ ད་ལྟ་ཁ་སང་ཡིག་ཆ་མེད་རྒྱུ་སྐྱབས་བཅོལ་དང་ཨ་ནི་ཁྲིམས་འགལ་སྐྱབས་བཅོལ་ཚང་མ་ད་ཨའི་ལན་འདྲ་བོ་རེད་ལོ། ད་ག་སེ་གླིང་ཕྲན་གཞན་མ་སླེབས་རྒྱུ་ཁ་ལོ་ད་ཅིག་སོ་སོ་གི་རྒྱབ་ལྗོངས་གནས་ཚུལ་ག་རེ་ཁ་ཏག་ཏག་མེད་རྒྱུ་བཟོ་ར་ཡང་མ་གང་ལྟར་སོ་སོ་སུ་ཡིན་མིན་གང་ལྟར་ཅིག་ཞེ་དྲག་ཅིག་གང་ལྟར་ད་གསལ་པོ་མེད་པའི་ཐོག་གང་ལྟར་སླེབས་རྒྱུ་ལ་གང་ལྟར་ཅིག་ངོས་འཛིན་བཟོ་ར་བྱས་ཏེ་ཨ་ནི་ད་འདི་གང་ལྟར་ཁྲིམས་དེ་ཟེར་རྒྱུ་རོ་ཅིག་གང་ལྟར་ཅིག་རེད་ཤག་རོ། དེར་སོང་ད་གང་ལྟར་དེ་གི་ཁྲིམས་དེ་མིང་ལ་ཨ་ནི་Island Registration Act ལབ་ནས་དེ་འདྲ་གང་ལྟར་ཁྲིམས་ཅིག་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་ཁྲིམས་དེ་ད་ཅིག་ཁྲིམས་ཐོག་ནས་མར་ལག་ལེན་བསྟར་ཡ་བཟོ་ར་ཡང་མ་གང་ལྟར་ཅིག་ད་ལྟ་ཨ་རི་ནང་ལག་ལེན་བསྟར་ཡ་དེ་ད་ལྟ་ཁ་སང་སྤྱི་ཟླ་4པའི་ཚེས་11ནས་འགོ་བཙུགས་བྱས་ད་གང་ལྟར་ཨ་རི་ནང་གང་ལྟར་ལག་ལེན་ཅིག་གང་ལྟར་ཅིག་བསྟར་རེད། དེ་ནས་ལག་ལེན་བསྟར་ཡ་དེ་གང་ལྟར་ཁ་སང་སྤྱི་ཟླ་4པའི་ཚེས་11ནས་ལག་ལེན་བསྟར་གྱི་ཡོད། ད་འདི་གི་ཁྲིམས་དེ་ད་ཅིག་བཟོ་ཡ་འདྲ་བོ་དེ་ཕལ་ཆེར་སྤྱི་ཟླ་3པ་ཕལ་ཆེར་ད་ཚེས་ཕལ་ཆེར་20དེ་འདྲ་ནང་གང་ལྟར་ཅིག་ཁྲིམས་དེ་ཕར་ཁ་སང་སྤྱི་ཟླ་3པ་གི་ཚེས་ཕལ་ཆེར་ད་གང་ལྟར་3པ་གི་ཚེས་12རེད་བ། ད་གང་ལྟར་3པ་ནང་ལ་གང་ལྟར་ཅིག་ཆགས་ཡོད། ད་འདི་གི་ཁྲིམས་དེ་དང་པོ་བཟོ་མཁན་ཨ་འདི་གི་ཁྲིམས་དེ་འཁུར་མཁན་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ཨ་རི་གཞུང་གི་ལས་ཁུངས་Department of དེ་རེད་ཤག་གང་ཟེར་དེ་Homeland Security ད་དུང་བྱས་ན་གང་ལྟར་ཨ་རི་སྲུང་སྐྱོབ་བྱེད་མཁན་དེ་གང་ལྟར་ཅིག་ལས་ཁུངས་འདྲ་རེད་བ། ད་དེ་གི་ལས་ཁུངས་དེ་ནས་ཨ་ནི་ད་དེ་གང་ལྟར་ཁྲིམས་དེ་གང་ལྟར་ཅིག་འཁུར་བྱས། ད་དེ་ད་ལྟ་ལས་ཁུངས་དེ་ཁྲིམས་དེ་འཁུར་ཡ་དང་རྡོག་རྡོག་གང་ལྟར་ད་ལྟ་ད་ཁ་སང་སྤྱི་ཟླ་དང་པོ་ནང་ལ་ད་ལྟ་ཨ་རི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་དེ་ད་ལྟ་ཨ་རིའི་སྲིད་འཛིན་ད་ཌོ་ནལ་ཊམ་གང་ལྟར་ཆགས་རེད་བ། ད་དེ་ཆགས་ཚར་རྗེས་ལ་ཨ་ནི་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ག་དེ་ཡིག་ཆ་མེད་རྒྱུ་སྐྱབས་བཅོལ་ལ་ཞེ་པོ་ཞིག་དོག་པོ་བྱས། ཨ་ནི་ཁོང་ཚོ་ཕུད་ཡས་གང་ལྟར་དེ་རེད། ད་ཅིག་ཐག་གཅོད་མང་པོ་བྱས་སོང་། ཡང་མ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་འགྱུར་བ་སོགས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་བ་རེད། འོ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་ལས་ཁུངས་དེ་ནས་ཨ་ནི་དེའི་ཁྲིམས་དེ་ཁ་སང་ད་ཅིག་སྤྱི་ཟླ་3པ་ནང་གང་ལྟར་ཅིག་འཁུར་བྱས། ད་ཡིན་ན་དེ་གི་ལག་ལེན་བསྟར་ཡས་དེ་ད་སྤྱི་ཟླ་4པའི་ཚེས་11ནས་གང་ལྟར་ལག་ལེན་བསྟར་བ་ཞིག་གང་ལྟར་ཅིག་བསྟར་ཡས་ཅིག་འགོ་བཙུགས་བྱས། ད་དེ་ཡང་སྤྱིར་བཏང་སྤྱི་ཟླ་4པའི་ཚེས་11ཉིན་ལ་ལག་ལེན་མ་བསྟར་སྔོན་ལ་སྤྱི་ཟླ་4པའི་ཚེས་10གི་ཉིན་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་སྐྱབས་བཅོལ་བ་ལ་རོགས་པ་བྱེད་མཁན་སོགས་ར་ཨ་ནི་སྐྱབས་བཅོལ་ལ་དེར་ལྟ་དེ་ཉིད་ད་ཅིག་ཚོགས་པ་ཁ་ཤས་ངོས་ནས་ཁྲིམས་ཁང་ལ་ཞུ་གཏུག་བརྒྱབ་འདུག་བ། ཞུ་གཏུག་ག་རེ་བརྒྱབ་ཟེར་ན་དེ་འདྲ་གི་ཁྲིམས་རྩ་བ་ཉིད་ནས་འཁུར་ཆོག་གི་མ་རེད་ལབ། ད་དེ་འདྲ་གི་ཁྲིམས་ཅིག་བཟོ་ཆོག་གི་མེད། དེ་རིང་གང་ལྟར་ད་ཅིག་ཞུ་གཏུག་རྒྱག་ཡ་བརྒྱབ་བཤད་དེ་ཡིན་ན་ད་གང་ལྟར་ཞུ་གཏུག་རྒྱག་མཁན་གྱི་ཁྲིམས་ཁང་གིས་འདི་ཁས་ལེན་བྱས་མི་འདུག་བ། ག་རེ་བྱས་ཁས་ལེན་བྱས་མེད་ཟེར་ན་ཨ་ནི་ད་འདི་གང་ལྟར་ཚོགས་པ་ཚོ་ལ་ད་དེ་འདྲ་ཞུ་གཏུག་རྒྱག་ཡ་གང་ལྟར་ཅིག་དཔང་རྟགས་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་བས་ད་ཅིག་གནས་ཚུལ་དེ་ལ་ཁ་གསལ་པོ་ཞིག་མི་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་འདི་གང་ལྟར་ད་ཅིག་ངོས་ལེན་དེ་ལ་གལ་ཆེ་མི་འདུག་ར། འོ་དེ་ལ་སོང་ཙང་ཨ་ནི་སྤྱི་ཟླ་4པའི་ཚེས་11ནས་ཨ་ནི་ད་འདི་གང་ལྟར་ཁྲིམས་དེ་ལག་ལེན་བསྟར་ཡས་གང་ལྟར་ཅིག་འགོ་བཙུགས་བྱས། ད་དེ་གི་ཁྲིམས་དེ་ད་ཅིག་བྱེད་ལས་གཙོ་བོ་དེ་ག་རེ་རེད་ཟེར་ན་ད་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་སྐྱབས་བཅོལ་བ་ད་གང་ལྟར་ཚང་མ་འདྲ་བོ་ཡང་མ་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་སྐྱབས་བཅོལ་བ་དེ་གི་སྐྱབས་བཅོལ་དང་ད་ཅིག་ཉི་མ་30ལས་མང་གང་ལྟར་ཅིག་ཨ་རི་ནང་བསྡད་ཡིན་པ་ན་དེའི་སྐྱབས་བཅོལ་བ་ཚོ་ངོས་ནས་དེ་གི་ཁྲིམས་དང་འབྲེལ་བའི་ཐོག་ནས་ཨ་རི་གཞུང་ལ་ཡིན་གཅིག་མཁན་ཅིག་ད་ཅིག་འབྱོར་ཐོ་ཞིག་སྐྱེལ་དགོས་ལབ་རེད་བ། ཨ་ནི་གལ་སྲིད་ཉི་མ་30རང་ལ་དེ་གི་འབྱོར་ཐོ་དེ་ཅིག་སྐྱེལ་མ་ཐུབ་པ་ན་དེ་གི་རྗེས་ལ་གང་ལྟར་ཅིག་ཨ་རི་གཞུང་ངོས་ནས་ད་ག་ལོ་བས་དེ་ཏིག་ཉེས་པ་ཤུགས་ཆེ་བ་བཏང་རེད། ད་དཔེར་ན་ཁ་ཟེར་དེ་བས་དེ་ཉི་མ་གཅིག་ལ་འདི་ཨ་རི་གི་ཌོ་ལར་ཕལ་ཆེར་ད་ཅིག་1000དེ་རེ་བཏང་ཡིན་པ་སོ་ར། ཉེས་པ་བཏང་ཡང་དེ་ཙམ་མ་ཡིན་པ་དེང་དེ་རིང་མང་པོ་བརྒལ་བ་ན་བས་དེ་ཌོ་ལར་5000དེ་རེ་ད་ཅིག་ཉེས་པ་བཏང་ཡང་ཨ་ནི་དེ་ཙམ་མ་ཡིན་པ་བས་དེ་ཉི་མ་30ཚོ་བཙོན་ཁང་བླུགས་པས་ཨ་ནི་དེ་ལས་ཞེད་སྣང་ཚ་ད་གང་ད་ཅིག་བས་དེ་ཨ་རི་ནས་ཐད་ཀར་གང་ད་ཕུད་ཡས་ཡིན་པས་དེ་རིང་གང་ད་ཅིག་ཉེས་པ་བཏང་ཡིན་པ་གང་ལྟར་ཅིག་ད་གང་ལྟར་གསལ་བསྒྲགས་འདྲ་བོ་དེ་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེའི་ཁྲིམས་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁ་གསལ་དེ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་གི་སྐྱབས་བཅོལ་བ་ངོས་ནས་ད་ཅིག་དེ་ལ་ཨ་རི་གཞུང་ལ་འབྱོར་ཐོ་སྐྱེལ་ལ་ཤུགས་ལ་ཡང་བས་སྐྱབས་བཅོལ་ཚང་མ་འབྱོར་ཐོ་སྐྱེལ་གི་དེ་འདྲ་ཡང་གནས་སྟངས་ཤིག་མི་འདུག་ད་དེ་ཐོག་ཏུ་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་གི་ཁ་ལོ་ད་ཅིག་སྐྱབས་བཅོལ་བ་སོ་སོ་ལོགས་ཀ་ལོགས་ཀ་ལ་ད་སོ་སོ་གི་གང་ལྟར་གནས་བབ་དེ་ལོགས་ཀ་ལོགས་ཀ་ཡོད་རེད་བ། ད་དེ་ན་དཔེར་ན་ང་ཚོ་དབྱིན་ཇི་སྐད་ཤོད་ན་སྐྱབས་བཅོལ་ཁ་ཤས་ངོས་ནས་ད་གུ་རིན་ཀཱར་ལབ་མཁན་དེ་ཁུར་འདུག་གུ་རིན་ཀཱར་ལབ་ཡི་སྐབས་སུ་ད་དེ་ང་ཚོ་ད་སོ་སོ་གི་ལག་འཁྱེར་རེད་བ། ད་དེ་གི་ལག་འཁྱེར་ཚར་ཟིན་པ་ན་ཨ་རི་ནང་ལ་རྦད་དེ་བསྡད་ཆོག་ཡ་དེ་རེད། ཐོབ་ཐང་ཅིག་རེད་འདུག་ཨ་ནི་རྦད་དེ་བསྡད་ཆོག་ཡ་ཙམ་མ་ཡིན་པ་ཨ་ནི་ག་ལེ་ག་ལེ་ཨ་ནི་ཨ་རི་དེ་རེད་ད་ཅིག་མི་སེར་ཆགས་ཡ་ཡི་ག་ད་ཅིག་ཐོབ་ཐང་ཡོད་དེ་རེད། གང་ལྟར་ཅིག་ལག་འཁྱེར་འདྲ་བོ་ད་དེ་གི་རིགས་དེ་ཚོ་ཡིན་གཅིག་མཁན་ཅིག་ད་དེ་འབྱོར་ཐོ་དེ་སྐྱེལ་ག་འགྲོ་མ་རེད་ལབ་པ་རེད། ད་དེ་གི་ཤུགས་ལ་གང་ལྟར་ཁོང་ཚོ་འབྱོར་ཐོ་སྐྱེལ་ན་ཚིག་ཚ་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་བརྩི་གི་འདུག་ད་ཡིན་ན་གང་ལྟར་ཁོང་ཚོ་འབྱོར་ཐོ་སྐྱེལ་གི་མེད་པ་ད་གང་ལྟར་གལ་ཆེ་བོ་དེ་ག་རེ་ཟེར་ན་ཨ་ནི་དེ་གི་རིགས་དེ་ཚོ་ངོས་ནས་ད་གང་ལྟར་ག་དེ་ག་བ་ག་བ་ལས་ཀ་ག་བ་ཞིག་ག་བ་ན་འགྲོ་གི་ཡིན་ན་མཉམ་དུ་ད་སོ་སོའི་ག་ལོ་ད་ཅིག་ང་ཚོ་IDལབ་ར་སོ་སོ་གང་ལྟར་ཅིག་ལག་འཁྱེར་དེ་མཉམ་དུ་འཁྱེར་དཔེ་གལ་ཆེ་བོ་ལབ་རེད། ད་དེ་ད་ལྟ་ག་ས་དེ་ཁྲིམས་སྒང་ལ་མཁས་དབང་དང་ད་ཅིག་ད་གནས་ཚུལ་དབྱེ་ཞིབ་པ་ཚོ་ནས་ཨ་ནི་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད། ད་དེ་ཤུགས་ལ་གང་ལྟར་ག་ས་ད་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཐག་གཅོད་འདྲ་མི་འདྲ་མང་པོ་ཞེ་པོ་བྱས་ཡོད་འདུག་བ། ད་ག་ས་མི་སེམས་ཅན་པི་མི་ནོར་རེ་གང་ལྟར་ད་ཅིག་ཉེན་ཁ་ཞེ་པོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་རིགས་དེ་ཚོ་ནས་ ད་འབྱོར་ཐོ་སྐྱེལ་དགོས་མེད་པ་ནས་ཡིན་གཅིག་ཁྱེད་ཅིག་ད་སོ་སོ་གི་ལག་འཁྱེར་སོ་སོ་གི་ID པུ་རུབ་དེ་མཉམ་དུ་ག་དུས་ཡིན་ན་ད་མཉམ་དུ་ཁུར་གས་དེ་གལ་ཆེ་ཤོས་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་ལམ་སྟོན་ཅིག་གང་ལྟར་ཅིག་བྱེད་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་གུ་རིན་ཀཱཌ་ལབ་མཁན་ཁུར་མཁན་མ་ཡིན་པ་ཡང་ང་ཚོ་ཁ་ཤས་ཡོད་རེད། དཔེར་ན་ག་ཟེར་དེ་ད་སོ་སོ་བི་ཟ་བརྒྱུད་ནས་ལེན་མཁན་དེ་འདུག་ང་ཚོ་ད་དཔེར་ན་བི་ཟ་ལ་ཡང་དབྱེ་བ་མང་པོ་འདུག་དཔེར་ན་H1B་ལབ་མཁན་དེ་རིགས་གང་ལྟར་བི་ཟ་འདུག་ད་དེ་གི་བི་ཟ་དེ་འདྲ་བོ་ཆ་མཚོན་པ་ན་ད་ལྟ་ཨ་རི་ནང་ལ་འོ་ལོ་2-3་ཅིག་གང་ལྟར་བས་ད་ལས་ཀ་བྱས་པེ་ཤ་བསགས། ཨ་ནི་དེ་གི་རྗེས་ནས་ཡང་སོ་སོ་རྒྱལ་ཁབ་ལོག་འགྲོ་རེད་བ། འོ་ད་དེ་འདྲས་ཀྱི་རིགས་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་ནང་ལ་དེ་རུ་ད་ཅིག་སློབ་སྦྱོང་བྱས་ནས་ད་གང་ལྟར་ཕྱིའི་རྒྱལ་ཁབ་སྤོས་རེད་བ། འོ་དེ་ཚོ་ཡང་ག་ལ་ཡང་ད་ལྟ་འདི་གུ་རིན་ཀཱཌ་ཁུར་མཁན་འདྲ་བོ་གང་ལྟར་ད་ཅིག་ག་ད་འདི་གི་ག་ལ་ད་ཅིག་འབྱོར་ཐོ་སྐྱེལ་ན་ཚིག་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་ག་ད་སྐྱེལ་ཚར་སྐྱོ་འདྲ་བོ་གང་ལྟར་ཅིག་རྩིས་ཡོད། ད་ནས་སྐྱེལ་ཚར་ཡིན་ན་ཡང་ཁོང་ཚོ་ལ་ག་ད་འདི་ད་H1B་དང་ཨ་ནི་ཨ་རི་ནང་སློབ་སྦྱོང་བྱེད་མཁན་ཚོ་ལ་དམིགས་བསལ་གྱི་ཡང་བས་ཁོང་ཚོ་ད་ཅིག་དོ་སྣང་ཅིག་ག་རེ་བྱེད་རུང་ད་འདི་ད་ཁོང་ཚོ་དེར་ད་ཅིག་ཡང་བི་ཟ་དེ་ཨིན་ཇི་སྐད་དུ་མ་སོང་ཨེགས་པ་ཡར་ཆགས་ཡོད་རེད་བ། ཁོང་ཚོ་བི་ཟ་དེ་ཡང་རྫོགས་པའི་དུས་ཚོད་ཡོད་རེད་བ། དཔེར་ན་ང་ཚོ་རྒྱ་གར་ལ་དེ་ནས་འགྲོ་ཆ་བཞག་ན་RC་དེ་ལོ་1་ཡང་མིན་ལོ་5་རྗེས་ལ་ཁོ་རྫོགས་པའི་སྐབས་སུ་ཡང་འགོ་ནས་ཡར་རི་ནིའུ་བྱེད་དགོས་རེད། འགོ་ནས་ཡར་གང་ལྟར་ཁོ་ཅིག་བཟོ་རོགས། འོ་དེ་ནང་ལྟར་གི་ད་ཡིན་གཅིག་ཁ་ཅིག་དེ་ལ་ལྟ་བ་ལོ། ད་སོ་སོ་གི་ཁ་ལོ་ད་ཅིག་ཡིག་ཆ་རེད་བ། འོ་ད་དེ་ཡིག་ཆ་དེ་དུས་ཚོད་རྫོགས་ཀྱི་མེད། གལ་སྲིད་རྫོགས་ཀྱི་ན་ལམ་སང་རྒྱང་སྐྱེལ་ཡོད་བ། ལམ་སང་དེ་གང་ལྟར་ད་ཅིག་རེ་ཇི་སི་ཊར་བྱེད་དགོས། ཨ་ནི་དེ་མ་བྱས་པ་ན་ཨ་ནི་ཡང་PA་གི་ཉེན་ཁ་ཡང་མ་ར་གང་ལྟར་ཅིག་ཁ་ལོ་ད་ཅིག་ག་ད་ཉེས་པ་ཤུགས་ཆེ་བོ་བཏང་དེ་རེད། གང་ལྟར་བས་ད་ཅིག་ག་ད་ཉེན་ཁ་དེ་ར་ཡོད་པའི་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་གང་ལྟར་དེ་རེད་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ཨ་རི་དེར་ད་ཅིག་ཁ་ལོ་ད་ཅིག་ཨ་རི་གཞུང་གི་ངོས་ནས་ཨ་ནི་སྐྱབས་བཅོལ་བ་དང་འབྲེལ་བའི་གང་ལྟར་ཅིག་ཁྲིམས་དེ་དེ་འདྲ་ར་བོ་ཞིག་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ད་ཨ་རི་གི་ནང་ལ་བསྡད་མཁན་གྱི་ཨ་ནི་སྐྱབས་བཅོལ་བ་ཚང་མ་འདྲ་བོ་ངོས་ནས་ད་དེ་ལ་གང་ལྟར་བས་ད་དེའི་གང་ལྟར་ཁྲིམས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཉི་མ་30་གི་ནང་ལ་ཨ་རི་གཞུང་ལ་གང་ལྟར་ད་ཅིག་འབྱོར་ཐོ་སྐྱེལ་བ་ལ་རོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་ནང་ལ་ཉི་མ་ཉི་མ་ལ་སྐྱབས་བཅོལ་བ་མང་པོ་སླེབས་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་ཤས་ཉི་མ་ཁ་ཤས་བསྡད་ནས་ལོག་འགྲོ་མཁན་དེ་ཡོད་རེད་བ། ཡིན་ན་ཁོང་ཚོ་ལ་བི་ཟ་ཡོད་རེད་བ། ཨ་རི་ནང་ཡོང་ཆོག་གི་རོ། ད་སོང་ན་དེ་བི་ཟ་ཡོད་བ་ན་གང་ལྟར་ཅིག་དེ་སྤྱི་བོ་ལ་གང་ལྟར་ཅིག་དེ་ཁ་ཚ་དེ་འབྱོར་ཐོ་སྐྱེལ་བ་ལ་རེད་བ། ད་དེ་དཔེར་ན་འབྱོར་ཐོ་སྐྱེལ་ནང་ལ་ད་དཔེ་དེ་སྤུ་གུ་ཆུང་ཆུང་ཡིན་ན་འབྱོར་ཐོ་སྐྱེལ་བ་ལ། ད་དཔེར་ན་ལོ་13་ཡན་ཆད་ནས་འབྱོར་ཐོ་སྐྱེལ་གྱི་འདུག་བ། ད་དཔེར་ན་ལོ་13་དེ་དཔེར་ན་ཁོ་ལོ་13་རྗེས་ནས་ཁོ་ལོ་14་གི་ཁོ་རང་འཁྲུངས་ད་ག་ཅིག་སྐྱེས་སྐར་ཡོད་རེད་བ། ད་སྐྱེས་སྐར་དེ་མ་ཟིན་སྔོན་ལ་གང་ལྟར་ཅིག་འབྱོར་ཐོ་སྐྱེལ་གྱི་འདུག་བ། རོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་ནང་ལ་ཡོང་མཁན་གྱི་སྐྱབས་བཅོལ་སུ་ཡིན་ན་ཚང་མ་དེ་ལ་ད་འབྱོར་ཐོ་སྐྱེལ་བ་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཨ་རི་སྲིད་འཛིན་ག་ལ་ཨ་རིའི་གཞུང་ངོས་ནས་གང་ལྟར་བས་དབྱེ་བ་དེ་ག་རེ་བྱས་ཟེར་ན། ཨ་ནི་ད་ཅིག་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་བ་ཚོ་ར་ཨ་ནི་གང་ལྟར་ད་ཅིག་ཁྲིམས་དང་འགལ་བའི་སྐྱབས་བཅོལ་ཡོད་ན་ཨ་ནི་ཁོ་ཚོ་འབྱོར་ཐོ་སྐྱེལ་ཡོད་ན་ཨ་ནི་ཁོ་ཚོ་ལ་ད་དེ་བསྟན་ཡ་མ་རེད་བ། ད་དེ་ཡིག་ཆ་ཚོ་ཏག་ཏག་དེ་བསྟན་མེད་པའི་སྐབས་སུ་ཨ་ནི་ལས་སླ་བོ་ནས་གང་ལྟར་ཕུད་ཐུབ་ཀྱི་ཡོད་རེད་བ། རོ། ད་དཔེར་ན་ལས་སླ་བོ་ཕུད་ཐུབ་པའི་གང་ལྟར་ད་དུང་དེ་ད་ཨ་རིའི་གཞུང་གིས་འདི་ད་ཁོ་ཚོ་ལ་དམིགས་བསལ་ཐོབ་ཐང་ག་རེ་སྤྲད་ཟེར་ན། ཨ་ནི་གལ་སྲིད་ཁྱེད་ཚོ་ད་ཅིག་ག་རེ་ཟ་དེ་ད་ཅིག་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཁྱེད་ཚོ་ངོས་ནས་དང་བླངས་ཀྱི་ཐོག་ནས་ཨ་ནི་དེ་འདྲ་ད་ཅིག་འབྱོར་ཐོ་སྐྱེལ། ཨ་ནི་འབྱོར་ཐོ་སྐྱེལ་ཙམ་མ་ཡིན་པ་དེ་མཉམ་དུ་གང་ལྟར་ཅིག་ཨ་རིས་ཁོ་ཚོ་གང་ལྟར་ཕུད་པ་ན་གང་ལྟར་ད་དེ་ཕུད་ཡ་དེ་ལ་ཐོབ་ཐང་མང་པོ་ཡོད་ལབ། ཁེ་བཟང་མང་པོ་ག་ཟེར་ན་དང་པོ་དེ་ལ་ཨ་ནི་ཁྱེད་ཚོ་རྒྱལ་ཁབ་ག་པར་འགྲོ་མིན་ཏག་ཏག་ཨ་རིས་ཕུད་ཀྱི་ལབ་རེད། གང་ལྟར་ཨ་རིས་ཏག་ཏག་བཀྱག་གི་ལབ། ཨ་ནི་དེ་ཙམ་མ་ཡིན་པ་ཁྱེད་ཚོ་ལ་དམིགས་བསལ་དེ་རེད་ད་ཅིག་ཉེས་པ་དེར་ཁས་བཏང་གི་མེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ཨ་རི་ནང་ལ་ཡིག་ཆ་མེད་ནས་ལོ་3-4་བསྡད་ན་ཁོ་རང་དེ་ན་པེ་ཤག་གསར་བ་འོ་ད་དེ་པེ་ཤག་ཚང་མ་ཁུར་ཡ་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དེ་ག་རེ་ཟེར་ད་རུང་དེ་ད་གནམ་གྲུ་འགྲོ་ཡ་དེ་གང་ལྟར་པེ་ཤག་དོ་བཞག་གི་མ་དེ་ལ་གང་ལྟར་ད་ཅིག་ཆག་ཡང་བཏང་ཡ་བཟོ་ར་ཡ་མ་དེ་ཚོ་གང་ལྟར་ཅིག་སྤྲད་ཡ་མི་དེ་རེད་དེ་གང་ལྟར་ཁེ་བཟང་། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལས་ད་སོ་སོ་རྒྱ་གར་ནས་ཕུད་པ་ན་གང་ལྟར་དེ་གི་རྗེས་ནས་ཡང་འགོ་ནས་གང་ལྟར་ཨ་རི་ལ་ཡོང་ཆོག་པ་ཡི་ཐོབ་ཐང་དང་ཨ་རི་ལ་འགོ་ནས་སྐྱབས་བཅོལ་ཞུ་ཆོག་ཡ་ཐོབ་ཐང་ཚང་མ་སྤྲད་ཀྱི་ལབ་རེད། དེར་སོང་ད་རྡོག་རྡོག་གང་ལྟར་ཡིག་ཆ་མེད་རྒྱུ་སྐྱབས་བཅོལ་ངོས་ནས་ད་དེ་ལ་ཡིན་གཅིག་མིན་གཅིག་ད་དེ་འབྱོར་ཐོ་སྐྱེལ་ག་ཡོང་བ་ལབ་རེད། ཨ་ནི་གལ་སྲིད་འབྱོར་ཐོ་མ་ད་རུང་གང་ལྟར་བས་མཁྲེགས་པོ་རེད་དེ་རེད་བསྡད་པ་ན་དེའི་སྐབས་སུ་ཅིག་ཟིན་པ་ན་ད་ཉེས་པ་ཤུགས་ཆེ་བ་ཉེས་པ་ཤུགས་ཙམ་མ་ཡིན་པ་རྦད་དེ་ཕུད་ཤག་དེ་འདྲས་ད་གང་ལྟར་ཐག་གཅོད་ཟུར་བ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། དེར་སོང་ད་གང་ལྟར་ད་ཨ་རི་གཞུང་གི་ངོས་ནས་ཨ་ནི་ཨ་རི་ནང་ལ་དེ་ཉིད་དེར་ད་ཅིག་སྐྱབས་བཅོལ་བ་དང་འབྲེལ་བའི་གང་ལྟར་ཅིག་ཁྲིམས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་དེ་གི་ཁྲིམས་དེ་སྐོར་ལ་ད་ངས་ལྟ་ཡ་ད་ག་ལ་གང་འཚམ་ལྟ་ཡིན་དེ་དེ་བས་དེ་ཞེ་པོ་ཞིག་ད་ག་ལ་ད་བས་དེ་བས་ད་རུང་ཡང་གཏིང་ཟབ་པོ་ཞེ་པོ་ད་གང་ལྟར་ད་ལམ་སང་འགྲེལ་བཤད་དེ་ཅིག་རྒྱབ་གས་ཐུབ་མི་འདུག་བ། ད་ག་རེ་ཟེར་ན་ཁོ་ད་བརྙན་ཐུང་འདི་ཁོ་གནས་ཚུལ་དང་གོང་ཐེ་བ་སོང་ཡང་ལམ་སང་ཁོ་གཏན་འཁེལ་དེ་གལ་ཆེ་རོགས། དེར་སོང་ད་ལམ་སང་བས་དེ་གཏིང་ཟབ་པོ་དེ་གལ་ཡོང་ཐུབ་རེད། འོ་དེ་འདྲ་སོང་ཙང་ད་ངས་བརྙན་ཐུང་ལྟ་མཁན་སོང་ནས་ཡང་ངས་ག་རེ་བཤད་རྒྱུ་ཚང་མ་ལ་བས་ཁ་ལོ་ད་ཅིག་ཡིན་ཤག་ཤག་བྱས་འགྲོ་ཡ་དེ་གལ་མ་ཡིན་པ། ཨ་ནི་ངས་ག་རེ་བཤད་རྒྱུ་དེ་ལ་ཅིག་ལྟ། ཨ་ནི་ད་ཡང་བཤད་མཁན་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ལྟ་བྱས་ནི་གོ་བསྡུར་བྱས་ནས་ནི་ཐག་གཅོད་བྱས་ཏེ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་མཐོང་། ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་ཨ་རི་ནང་ལ་ཨ་ནི་སྐྱབས་བཅོལ་དང་འབྲེལ་བའི་ཐོག་ནས་གང་ལྟར་ཁྲིམས་བཟོས་ཚོ་དཔེ་གལ་ད་ཚོ་ཡ་མེད་བཏང་ད་རེད་མི་འདུག་བ། ད་ངས་ལ་ལ་ཚན་པ་ཐེབས་ཐེབས་དེར་ཕུད་འདུག་བ། དཀའ་ངལ་ཤུགས་ཆེ་བ་སྤྲད་རོགས། དེ་འདྲ་སོང་ཙང་དེ་ལ་གཞིགས་པའི་སོ་སོ་གི་ཐག་གཅོད་བྱེད་གལ་ཆེ་བོ་ཅིག་གང་ལྟར་ཅིག་བྱས་ཙང་འདི་ཙམ་མ་ད་ཅིག་ད་དེ་ད་ལྟ་དེ་གི་ཁྲིམས་དང་འབྲེལ་བའི་དོན་ད་ད་རུང་རྗེས་ལ་ངས་བརྙན་ཐུང་དུ་རུ་བཟོ་ཡ་ནི་གོ་ལ་རྗེས་ལ་ཡང་འགྲེལ་བཤད་རྒྱག་ཐབས་ཤེས་ཅིག་བྱེད་རོགས། ད་དེ་སྐབས་སུ་ཡང་དེ་གང་ལྟར་ཡག་ག་གོ་ཚད་ཁྱད་པར་འདྲ་བོ་ཅིག་བཟོ་ཡ་རེད་བསམ། འོ་ལགས་སོ། ད་དེ་རིང་ཕ་ཅང་ཁ་ཟེར་དེ་ད་ལྟ་བརྙན་ཐུང་གི་ད་གནད་དོན་དང་པོ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་དང་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་མཐོ་སློབ་སྐད་གྲགས་ཆེ་བོ་ཧར་ཝརཌ་ཡུ་ནི་ཝར་སི་ཊི་གཉིས་བར་ལ་དེ་བས་ད་ཅིག་རྙོག་དྲ་བྱུང་གི་ཡོད་པ། ཡང་མ་ཁོ་གཉིས་བར་ལ་དེ་བས་ད་ཅིག་དཀའ་ངལ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས། གནས་ཚུལ་སྐོར་ལ་གང་ལྟར་ཅིག་ཆགས། ད་དེ་ཡང་ཁོ་གཉིས་བར་ལ་ད་དཀའ་ངལ་དེ་ག་རེ་རེད། ད་དེ་ད་ལྟ་ག་ཟེར་དེ་སྔོན་མ་ད་ལྟ་2023ནས་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཞེ་པོ་བྱུང་། ཨ་ནི་དེ་གི་རྙོག་དྲ་ཁྲོད་ནས་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་བཙན་འཛུལ་ཤུགས་ཆེ་བོ་བྱས། ཨ་ནི་གྷ་ཟ་ནང་ལ་གཏོར་སྐྱོན་མང་པོ་ཞིག་གང་ལྟར་ཅིག་བཏང་། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་ལྟ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། འོ་དེ་རིང་ནས་ལ་གཞིགས་བྱས། ད་འཛམ་གླིང་ས་ཆ་མང་པོ་ནང་ལ་ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་གང་ལྟར་ད་ངོ་རྒོལ་རྒྱག་ཡ་སོགས་སྐད་འབོད་མང་པོ་བརྒྱབ་སོང་རེད་བ། འོ་ད་དེ་འདྲའི་སྐད་འབོད་དང་ངོ་རྒོལ་རྒྱག་མཁན་ཁ་ཤས་ཤིག་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་མཐོ་སློབ་ག་ལ་གང་འཚམ་ཐོན་འདུག་ད་དཔེར་ན་དེ་ཨ་རི་ནང་ལ་ཡོད་རྒྱུ་གི་ཀོ་ལོམ་བོ་ཡུ་ནི་ཝར་སི་ཊི་ལབ་མཁན་དེ་རེད། ཨ་ནི་ད་ལྟ་དེ་ཧར་ཝརཌ་དེ་ཚོ་ནས་གང་ལྟར་ཅིག་སྐད་འབོད་རྒྱག་མཁན་དེ་གང་ལྟར་ཐོན་རེད་བ། འོ་ད་དེ་གང་ལྟར་སྐད་འབོད་རྒྱག་ག་སོང་ད་ཅིག་རྒྱག་ཆོག་གི་མེད་སོང་ར། ཡང་མ་དེ་གང་ལྟར་སྐད་འབོད་རྒྱག་མཁན་ཚོ་གང་ལྟར་སྐད་འབོད་རྒྱག་ཡ་གི་དམིགས་ཡུལ་དེ། རྦད་དེ་ཨི་ཟི་རལ་ལ་གང་ལྟར་ཕར་མ་དགའ་བ། ཡང་མ་གང་ལྟར་ཇུའུ་མི་རིགས་ལ་ཕར་གང་ལྟར་ཅིག་ཁ་ལོ་ད་ཅིག་རྦད་དེ་གནོད་སྐྱེལ་ཡ་དེ་རེད། གང་ལྟར་རྦད་ད་ཅིག་བྱེད་སྟངས་སོགས་ཡིན་པའི་ཐོག་ནས་ད་གང་ལྟར་དེའི་སྐད་འབོད་རྒྱག་ཡ་དང་དེ་འདྲའི་གང་ལྟར་ལས་འགུལ་དེ་ཚོ་ད་དེ་གི་མཐོ་སློབ་ཚོ་ནས་མེད་པ་བཟོ་གི་ཡོད་པ། ཡང་མ་གང་ལྟར་བཀག་འགོག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་རྦད་ད་ཅིག་ད་ཆ་རྐྱེན་ཞིག་བསྟན་ཡོད་སོང་ར། དེ་འདྲའི་གང་ལྟར་རྦད་ད་ཅིག་བཀག་སོང་ར། ཨ་ནི་ཌོ་ནལ་ཊམ་གཞུང་ངོས་ནས་ད་དེའི་མཐོ་སློབ་ཚོ་ལ་བཏང་བཀའ་ཐོ་བཏང་ཚར་འདུག་བ། ད་དེ་བཀའ་བཏང་ཙམ་མ་མ་ཨ་ནི་གལ་སྲིད་དེ་ཚོ་རྦད་དེ་བཀག་འགོག་མ་བྱས་སོང་ར། ཨ་ནི་དེ་ཚོ་གང་ལྟར་རྦད་ད་ཅིག་མེད་པ་མ་བཟོས་པ་ན་ཨ་ནི་ཨ་རིའི་གཞུང་གི་ངོས་ནས་ཨ་ནི་ད་དེ་གི་མཐོ་སློབ་དེ་ཚོ་ལ་ད་ཅིག་འགྲོ་སོང་བཏང་དགོས་ས་དེ་ཚོ་ལ་གང་ལྟར་བས་པེ་ཤག་ཅིག་སྤྲད་རོགས། དེ་ཚོ་བཀག་གང་ལྟར་བཀག་ག་ཡིན་པས་དེ་རིང་གང་ལྟར་བས་བཀའ་སོགས་ཁ་སང་དུ་བཏང་སོང་བ། རོ་སྐད་བཏང་བཀའ་བཏང་ཙམ་མ་དཔེར་ན་ད་དེའི་ད་ལྟ་མཐོ་སློབ་ནང་ལ་ཡོད་རྒྱུ་གི་ད་ལྟ་ཅིག་ཁ་ཆེ་གི་སྤུ་གུ་སོགས་རེད་མ་གང་ལྟར་ད་ཅིག་པེ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་གྱི་སློབ་ཕྲུག་ཁ་ཤས་པི་ཨེ་ཁོ་རང་ཡིན་པའི་དེ་རིང་སྐད་ཆ་བཤད་འདུག་བ། རོ་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་ལ་བརྟེན་བྱས་ད་ཁ་སང་དུ་ཕལ་ཆེར་ཀོ་ལོམ་བོ་ཡུ་ནི་ཝར་སི་ཊི་ཡང་མ་ཀོ་ལོམ་བོ་ད་མཐོ་སློབ་ངོས་ནས་ཌོ་ནལ་ཊམ་གྱི་གང་ལྟར་ད་ཅིག་བཀའ་དེ་དང་ལེན་བྱས་སོང་ར། ཡང་མ་གང་ལྟར་ཆ་རྐྱེན་དང་ད་ཁས་ལེན་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ཀོ་ལོམ་བོ་མཐོ་སློབ་དང་ཨ་ནི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གཉིས་བར་ལ་གང་ལྟར་དཀའ་ངལ་དེ་ཞེ་པོ་བྱུང་ཡོད་མ་རེད་ར་བ། ད་ཡིན་ན་ཡང་ད་ད་ལྟ་ག་ཟེར་དེ་ཧར་ཝར་དང་ཧར་ཝར་མཐོ་སློབ་དང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དཀའ་ངལ་བྱུང་། ད་དེ་ག་རེ་ཟེར་ན་ཧར་ཝར་མཐོ་སློབ་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཌོ་ནལ་ཊམ་བསྟན་རྒྱུ་ཆ་རྐྱེན་དེ་ག་རེ་ཟེར་ན། གལ་སྲིད་ཌོ་ནལ་ཊམ་བསྟན་རྒྱུ་ཆ་རྐྱེན་དེ་ཁས་ལེན་བྱས་པ་ན་དེའི་སྐབས་སུ་གཞི་རྩའི་མི་གི་གང་ལྟར་ད་ཅིག་སྨྲ་བརྗོད་རང་དབང་ཚང་མ་མེད་པ་བཟོས་འདུག་ལབ་རེད། ད་ལྟ་གཞི་རྩའི་མིའི་ཐོབ་ཐང་དེ་ད་མེད་པ་བཟོས་རེད་བ། དེ་འདྲ་ལ་གཞིགས་བྱས་ཨ་ནི་དེ་ཁས་ལེན་བྱེད་ཐུབ་ས་མ་རེད་ལབ་རེད། དེ་ད་དཔེར་ན་དེ་ཁས་ལེན་མ་བྱས་ལ་བརྟེན་བྱས་ད་ལྟ་ཨ་རི་ཁ་ནས་བས་ད་ཅིག་ཧར་ཝར་མཐོ་སློབ་ལ་དཔེར་ན་ད་ཅིག་གཞུང་གི་པེ་ཤག་ཕལ་ཆེར་ད་ཕལ་ཆེར་ཐེར་འབུམ་9་དེ་སྤྲད། ད་དེ་ནི་ཕལ་ཆེར་ཐེར་འབུམ་2.2་ཅིག་ཕལ་ཆེར་བཀག་ཚར་འདུག་ད་སྤྲད་མིན་ལབ་རེད། རོ། དེ་འདྲ་སོང་ཙང་དེ་འདྲའི་གང་ལྟར་བས་ད་གནས་སྟངས་ལ་གཞིགས་བྱས་ཧར་ཝར་མཐོ་སློབ་དང་ཨ་ནི་ཨ་རིའི་གཞུང་གཉིས་བར་ལ་ད་རྙོག་དྲ་བྱུང་གི་འདུག་བ། ད་དེ་ཡང་དཔེར་ན་ད་འདི་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ལྟ་ཌོ་ནལ་ཊམ་ངོས་ནས་ཕར་ད་ཅིག་ཧར་ཝར་མཐོ་སློབ་ལ་ཆ་རྐྱེན་དང་ད་གང་ལྟར་ཕ་གིའི་ནང་ལ་སྐད་འབོད་རྒྱག་ཆོག་མེད་བ། ཨ་ནི་ཕ་གིའི་ནང་གང་ལྟར་ད་ཅིག་ལས་འགུལ་ཁ་ཤས་སྤེལ་ཆོག་གི་མེད་བ། དེ་འདྲའི་གང་ལྟར་བས་ཆ་རྐྱེན་བསྟན་ཙམ་མ་ཡིན་པ་དེ་ལས་འདི་ཆ་རྐྱེན་གཞན་ལ་ཚར་ཏེ། ད་དཔེར་ན་ཧར་ཝར་མཐོ་སློབ་ནང་ལ་ཕྱིའི་རྒྱལ་ཁབ་ཀྱི་བུ་སུ་ལེན་དགོས་འདུག་རེད་བ། ཨ་ནི་ད་དེ་སུ་ལེན་མ་ན་ཡང་མིན་སུ་ནང་ལ་བཅུག་མ་བཅུག་སྒང་ལ་ཨ་ནི་ཨ་རི་གཞུང་གིས་ཐེ་བྱུས་བྱས་ཡིན་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཧར་ཝར་མཐོ་སློབ་ནང་ལ་དགེ་རྒན་སུ་གདམ་དགོས་འདུག་པོ་རོ་ཕེ་སར་སུ་དགོས་ཀྱི་འདུག་རེད་བ། ད་སུ་གདམ་མ་གདམ་སྒང་ལ་ཨ་ནི་ཨ་རི་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དུང་གང་ལྟར་ཧར་ཝར་མཐོ་སློབ་ནང་ལ་ད་མ་གི་སློབ་ཕྲུག་ཡ་ཡི་རྒན་ལ་ཨ་ནི་ད་ནང་ལས་ཀ་བྱེད་མཁན་མང་པོ་རེད་བ། ཚང་མ་ག་འདྲ་ཞིག་འདུག་མི་ག་འདྲ་ཞིག་དགོས་ག་ལ། གདམ་ག་ཚང་མ་ཨ་རིའི་གཞུང་གིས་བྱེད་དགོས། དེ་རིང་གང་ལྟར་བས་ཆ་རྐྱེན་སྟེར་བའི་སྐད་ཆ་གནས་ཚུལ་ཐོན་གྱི་འདུག་བ། རོ། འོ་དེ་འདྲ་སོང་ཙང་དེ་འདྲ་བྱས་ན་ད་ཡོང་གི་མ་རེད་བ། ད་རྦད་དེ་མཐོ་སློབ་ཁོ་རང་ད་ཅིག་གཞུང་གིས་སྟངས་འཛིན་བྱེད་རོ། རོ། དེ་འདྲ་སོང་ཙང་ནི་གང་ལྟར་ཧར་ཝར་མཐོ་སློབ་ངོས་ནས་ད་འདི་གང་ལྟར་ཁས་ལེན་བྱས་མེད། དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་སྐོར་ད་འདི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཧར་ཝར་མཐོ་སློབ་སྟངས་འཛིན་བྱས་ཡ་མ་གང་ལྟར་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བཀག་འགོག་བྱས་རོ། ད་ཅིག་དང་ཁག་གཡོག་ས་དེ་ད་ཕ་གི་ནང་ལ་ཡོད་རྒྱུ་དེ་རེད། ད་སློབ་ཕྲུག་དང་ནི་རྒན་ལགས་ཁ་ཤས་ངོས་ནས་ད་ཅིག་ཨི་ཟི་རལ་དང་ཇུའུ་མི་རིགས་ལ་ཧང་ད་ཅིག་མ་དགའ་ཡོད་དེ་རེད། ལས་འགུལ་སྤེལ་བ་ལ་བརྟེན་བྱས་དེ་འདྲ་ཅིག་ཐག་གཅོད་བྱེད་ཡོད་གནས་སྟངས་འདྲ་བོ་རེད། དེ་ནས་ད་ངའི་གནས་ཚུལ་དེ་འདྲ་མ་ལབ། ད་དེང་མ་དེ་ག་རེ་ཟེར་ན་ད་དེ་གི་མཐོ་སློབ་དེ་རུ་ཆ་བཞག་ན་ཁ་ལོ་ད་ཅིག་ང་ཚོ་གུ་ཡངས་ཤུགས་ཆེ་བོ་གི་མཐོ་སློབ། ཨ་ནི་གུ་ཡངས་ཀྱི་བསམ་བློ་ཡང་མ་ཁ་ལོ་ད་ཅིག་བསམ་བློ་ཁ་ལོ་ད་ཅིག་ལྟ་བ་མཁྲེགས་པོ་མ་ཡིན་པ་གང་ལྟར་ད་ཅིག་ལྟ་བ་རྙིང་ཞེན་ཅན་མ་ཡིན་པ་གང་ལྟར་དེ་འདྲས་ཀྱི་བསམ་བློ་ཤུགས་ཆེ་བོ་འཚར་ལོངས་བྱུང་ས། དེ་འདྲས་བསམ་བློ་ཤུགས་ཆེ་བོ་ཡ་འཕེལ་རྒྱས་བྱུང་ས་མཐོ་སློབ་ཆགས་ཀྱི་འདུག་བ། རོ། ད་སོང་ད་དེ་གི་བསམ་བློ་དང་དེའི་གང་ལྟར་ཅིག་ ག་ལ་ད་ཅིག་གང་ལྟར་ལྟ་བ་དེ་གསུངས་ཡོད་ནས། ཨ་ནི་ཌོ་ནལ་ཊམ་གྱི་ལྟ་བ་ཡང་མ་གང་ལྟར་ཌོ་ནལ་ཊམ་དང་འབྲེལ་བ་ཡོད་གང་ལྟར་ཅིག་ཕེ་ད་གཞུང་དང་གང་ལྟར་ལས་ཀ་བྱེད་སྟངས་དེ་གང་ལྟར་ད་དེ་ཅིག་གནས་ཀྱི་ཡོད་ལ། གང་ལྟར་ད་དེ་གང་ལྟར་ཕེ་དཀའ་ངལ་སྤྲད་རོགས་དེར་སོང་ཙང་དེ་དཀའ་ངལ་དེ་མེད་པ་བཟོ་ཆེད་དུ་ད་བཀག་གི་ལབ། ད་དེ་ཡང་རྡོག་རྡོག་བཤད་ན་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་མཐོ་སློབ་གལ་ཆེ་བོ། ཚོགས་པ་གལ་ཆེ་བོ། ལས་ཁུངས་གལ་ཆེ་བོ་མང་པོ་ཞེ་པོ་ཅིག་ནས་ཨ་རི་དེ་མུ་མཐུད་དམངས་གཙོ་གནས་ཐུབ་པ་ལ་ཁོང་ཚོ་གི་རྦད་དེ་ཕེ་ཁ་ལོ་བཏང་ཚུལ་དེ་ཤུགས་མང་པོ་རྒྱག་ཡོད་རེད་བ། ག་ད་ཁོང་ཚོ་ཕེ་ད་ཅིག་སྟངས་འཛིན་མང་པོ་བྱས་ཡོད་རེད་བ། རོ་ད་དཔེར་ན་ཆ་བཞག་ན། དཔེར་ན་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ནས་ཐག་བཅད་དེ་ཞེད་སྣང་ཚ་བོ་བྱས་ཅིག་ཆགས་ན་ཨ་རི་གི་ལས་ཁུངས་ཁ་ཤས་ཡང་མ་གང་ལྟར་ཨ་རི་དེ་རེད་ད་ཅིག་ཚོགས་པ་ཁ་ཤས་ལམ་སང་བཀག་གི་ཡོད་རེད་བ། རོ་ད་སོང་ད་དེ་ཚོ་གང་ལྟར་བཀག་མ་ཐུབ་ཆེད་དུ་ད་དེ་ཚོ་ཚང་མ་མ་མེད་པ་བཟོ་ཡི་ལབ་ད། རོ་ད་དཔེར་ན་དེ་འདྲ་བོ་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་བྱས་ཙམ་མ་ཡིན་པ། ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་ནང་ལ་ཝིག་ཊོར་ཨོར་པན་གྱིས་ད་ག་རང་བྱས་ཤག་ལབ་རེད། དཔེར་ན་ད་ཅིག་ཚོགས་པ་གལ་ཆེ་བོ་ཚང་མ་ཏག་ཏག་བཟོས། མཐོ་སློབ་གལ་ཆེ་བོ་ཚང་མ་ཏག་ཏག་བཟོས། དེ་འདྲ་གང་ལྟར་བས་བྱེད་ལབ་རེད། རོ་དེ་འདྲ་སོང་ཙང་དེ་འདྲ་ག་གནས་སྟངས་ཤིག་བྱས་ཌོ་ནལ་ཊམ་དེ་བྱེད་ལབ། ད་དེ་ཡང་དཔེར་ན་དཔེ་ཆ་ཡག་ཤོས་དེ། ད་ལྟ་བང་ལ་དེ་ཤི་ནང་ལ་ད་ལྟ་ཤེག་ཧ་སི་ན་གི་གཞུང་དེ་སློབ་གྲྭ་ཕྲུ་གུ་གཏོར་རོ། སློབ་ག་ཚོད་མཐོ་སློབ་ཕྲུ་གུ་གི་ད་དེ་གཞུང་དེ་མགོ་རྟིང་སློག་རོ། ད་དེ་ཚོའི་གང་ལྟར་མཐོ་སློབ་ལབ་མཁན་དེ་ལ་དེ་ཡར་རོ། ད་ནུས་པ་དང་དེ་ཚོའི་གང་ལྟར་ཁོང་ཚོར་ཤུགས་དེ་ཡར་རོ། དེ་འདྲ་སོང་ཙང་དེ་གི་ནུས་པ་དང་ཤུགས་དེ་མར་མེད་པ་བཟོ་ཆེད་དུ་ད་ལྟའི་ཆར་དེ་འདྲ་བྱེད་ལབ་རོ། དེ་འདྲ་ལ་ཤེས་བྱ་ད་ལྟའི་ཆར་ད་ཅིག་དེ་འདྲའི་དཀའ་ངལ་ཡིན། དེ་འདྲའི་གང་ལྟར་རྙོག་དྲ་འདྲ་བོ་ཅིག་ཡོང་བ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕ་ཞིག་དང་ཁ་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གཉིས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཅད། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཁ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ར་སོང་ཙང་ཚང་མ་ཅིག་སྐོར་ཅིག་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།